གལ་ཆེ་ཤོས་དེ་མང་གཙོ་ཟེར་ཡ་དེ་ག་རེ་རེད་ཟེར་ན། མང་གཙོ་ཟེར་ཡ་དེ་མི་མང་གི་གཞུང་གཅིག་སྐྱོང་ཡ་གི་ཨ་ནི་ལམ་ལུགས་གཅིག་ལ་ཨ་ནི་མང་གཙོ་ལབ་དགོས་ད། རེད་བ། མི་མང་གི་གཞུང་གཅིག་སྐྱོང་ཡ། མི་མང་གི་གཞུང་སྐྱོང་སྟངས་ཀྱི་རྣམ་པ་དེ་ག་རེ་རེད་ན། གཞུང་ལ་ངོ་རྒོལ་བྱེད་ཡ་དེ་རེད། མི་མང་གི་གཞུང་སྐྱོང་སྟངས་ཀྱི་རྣམ་པ་དེ། རྩ་བའི་ཆ་ནས། གཞུང་གི་ཡག་པོ་གནང་ཤག་ཡོད། གཞུང་ལས་ལྷག་ག་ཅིག་ཡོད་མ་རེད། གཞུང་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་བྲན་གཡོག་གི་གཤིས་ཀ་རེད། གཞུང་གཅིག་ཡག་པོ་བྱས་ཡོད་དེ་ཧང་སང་ཡ་ཡིན་དེ་ལབ་དགོས་གི་མ་རེད། གཞུང་གཅིག་གི་ཡག་པོ་བྱེད་དགོས་གི་རེད། དེ་ཡག་པོ་བྱེད་དགོས་ཡ་དེ་ཁོ་རང་འགན་རེད། གཞུང་གི་ལས་བྱེད་ཚོ་ལ་གླ་ཆ་སྤྲད་བཞག་ཡོད་རེད། ལྟོ་ཕོགས་དེའི་སྒང་ན་འགྲོ་གི་ཡོད་རེད། ཁྱེད་ངེས་པར་དུ་ལས་ཀ་ཡག་པོ་བྱེད་དགོས་རེད། ང་ཚོ་མི་མང་གིས་བྱས་མ་སོང་ཟེར། བྱས་མ་སོང་ཟེར་བཤད་ས་དེ་ད་གཟོད་མང་གཙོ་ལབ་དགོས་རེད། མང་གཙོ་ལབ་ན། མང་གཙོ་ཟེར་ཡ་དེ་དབང་ཆ་ཡོད་ནི་མི་ལ་ངོ་བསྟོད་བྱེད་རྒྱུ་དང་བསྟོད་པ་ལེན་བསྡད་ཡ་དེ་མ་རེད། ད་མང་གཙོ་ཟེར་ཡ་དེ། རེད་བ། ཆོས་ལུགས་ཟེར་ཡ་དེ་དད་པ་དམ་ཚིག་ཅིག་ཁ་ཁྱེར་ནས་འགྲོ་ཡ་རེད། སྒང་ནས་ག་རེ་བཤད་པ་ཡིན་ན་དེ་འགྲིག་བསྡད་ཡོད། ཡིད་ཆེས་དང་དད། སྤྱིར་བཏང་གི་མང་གཙོ་གི་གཞུང་གཅིག་ལ་མི་མང་གི་ངོ་རྒོལ་བྱེད་པ་ཡིན་ན་དེ། དེ་ཐོབ་ཐང་རེད། ང་ཡིན་ན་དེ་ལ་རྒྱབ་སྐྱོར་ཡོད། དེ་ཡིན་ད་ཡིན། ཡིན་ན། དེ་མང་གཙོ་གི་གཞུང་གི་རྒྱན་ཆ་ཞིག་རེད། དེ་ཚོ་གཅིག་གི་ཧང་སང་དགོས་ཡ་རྒྱུ་མཚན་ཟིག་གི་མ་རེད། ཡིན་ན་ད་དོན་དག་དེ་ག་རེ་རེད་ཟེར་ན། མི་མང་གི་ཡར་ལངས་ནས་ཀྱི་སྐད་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། ང་ཚོ་ཧ་གོ་དགོས་ཡ་ཅིག་རྒྱུ་མཚན་དེ་རྩོད་གཞི་དེ་ཁོ་རང་ལ་རིན་ཐང་འདུག་མི་འདུག་དེ་ང་ཚོ་ཧ་གོ་དགོས་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་ད་རེས་ཀྱི་ཨ་ནི་ད་སྤེན་པ་ཚེ་རིང་དོན་གཅོད་ནས་འཕོ་འགྱུར་བཏང་བའི་གནད་དོན་འདིའི་ཐོག་ནས་མི་མང་ཡར་ལངས་ནས་ཅིག་ཅིག་སྐད་ཞེ་པོ་བརྒྱབ་ནས་དེ་འདྲས་བྱས་པ་ཙམ་མ་ཟད། འཕེལ་རིམ་གཅིག་ག་རེ་འགྲོ་དགོས་ན་ད་དཔེ་ཆ་བསྡུས་རེད་བ། འདིའི་ཐོག་ལ་དེ་འདྲས་བྱེད་ཀྱི་འདུག་དེ་ཡིན་པ་སོང་ཙང་ད་འདི་ལ་ང་ཚོ་དོ་སྣང་བྱེད་དགོས་ཡ་ཅིག་ལ་སྤྱིར་བཏང་ཆ་ནས་བཤད་ཡོང་ན་འདི་གི་གནད་དོན་འདི་ད་ག་རེ་བཤད་མིན་ལ་མ་ལྟོས་པའི་རྒྱབ་ལོགས་དེ་ལ་ཆོལ་ཁ་གི་རྣམ་པ་ཡོང་གི་ཡོད་པ་དེ་གསལ་བོ་རེད། དེ་ཡིན་པ་སོང་ད་ཆོལ་ཁ་གི་ཅིག་རྣམ་པ་ཅིག་གི་ཐོག་ནས་འདི་ཡ་ཁྱེར་ཡོང་དགོས། དོན་དག་རྡོག་རྡོག་ད་ཁོ་ངས་ཁ་སང་ཞུས་པ་ནང་བཞིན་རེད། ང་ཚོ་སྒང་ནས་བསྡད་ནས་གི་ནང་གི་མི་དེ་ཚོ་གི་ད་སྒང་ནས་བསྡད་ནས་དབང་ཆ་གི་ཁྱབ་ཁོངས་གི་ཁེ་ཕན་ཕྱོགས་གཏོགས་གི་ཨ་ནི་ནང་ཁུལ་གི་ཨ་ནི་སྙོམས་སྒྲིག་དེ་མ་བྱུང་བའི་རྒྱུ་མཚན་རེད། ད་ཡིན་ན་སྤྱི་ཚོགས་ནང་ལ་མངོན་ཡོང་ནས་སྒང་ལ་ཁོ་ཆོལ་ཁ་གི་རྣམ་པ་ནས་མར་ཡོང་གི་ཡོད་རེད་བ། ད་དེ་ཡིན་པ་སོང་ཙང་དེ་ཉེན་ཁ་གི་ཕྱོགས་དེ་ག་རེ་རེད་ན་འདི་འདུག་སེ་མར་འཕེལ་འདུག་འཕེལ་ཕྱོགས་འདི་འདུག་སེ་འགྲོ་ནས་སྒང་ལ་ངས་ཁ་སང་ཁེ་ཉིན་གི་མར་དོ་སྣང་འདྲ་བོ་ཅིག་བྱས་བསྡད་ནས་སྒང་ལ། ད་འདི་རྒྱ་ནག་གི་ཕྱོགས་ནས་དེ་ལ་དབྱིན་ཇི་འཕར་ཡོང་གི་འདུག་བ། རྒྱ་ནག་གི་ཕྱོགས་ནས་འདིའི་ཐོག་ལ་གནད་དོན་འདིའི་ཐོག་ལ་ཁོ་ཚོ་ལྟ་སྟངས་ཅིག་ཟིན་ཡོང་གི་འདུག་ད་དེ་ཞེ་དྲག་ཡག་པོ་ཟིག་གི་མ་རེད་བསམ། ད་ཕྱི་ལོགས་ན་མི་དེ་ཚོ་གི་ཞལ་འདེབས་སྤྲད་བསྡད་ཡོད་རེད། ཞལ་འདེབས་སྤྲད་ནས་གི་ངས་ཁ་སང་ཐོ་གཞུང་ར་དེ་ཚོ་ངའི་ཕྲན་ལ་ཕྲན་བུ་རིག་ག་ལྟ་ཡོང་ནས་སྒང་ལ་མང་ཆེ་བ་ཚོ་ཨ་མདོ་དེ་འདྲས་རེད། ངས་ངོ་ཤེས་ནས་དེ་འདྲས་འདུག་ཁ་ཤས་གི་ཡོ་རོ་1000་དང་ཨ་རིའི་གཅིག་ཨ་སྒོར་1000་དང་དེ་ཚོ་ལྷག་སྤྲད་ནས་དེ་འདྲས་འདུག་བ། 500 600་སྤྲད་ནས་མང་པོ་འདུག་ད་ཁ་ཤས་ཟིག་སེམས་ཤུགས་ཡིན་གྱི་རེད། ཡིན་ན་དཔེ་ཆ་དེའི་དཔེ་ཆ་འདུག་སེ་སྤྲད་ཡོང་ནས་སྒང་ལ་དེའི་རྒྱབ་ལོགས་ལ་ཨ་ནི་དངོས་གནས་དེ་དཔེ་ཆ་དེ་ཁོ་རང་ཚོ་སྒེར་གྱི་སྐབས་དེ་རྒྱབ་རྒྱུ་ར་ཡང་ན་དེའི་རྒྱབ་ལོགས་ན་རྒྱུ་མཚན་གཞན་པ་ཡོད་རེད། གཅིག་དེ་རེད། དེའི་དཀའ་ངལ་གཅིག་རེད། ད་ད་ལྟ་གི་རྒྱལ་སྤྱིའི་གི་འགྲོ་སྟངས་ཀྱི་ཐོག་ནས་བཤད་ཡོང་ནས་སྒང་ལ་སྤྱི་ཚོགས་ཀྱི་ཆབ་སྲིད་རང་བཞིན་གྱི་རྙོག་འཛིང་གི་ནང་ལ་ཞལ་འདེབས་བརྒྱབ་པ་ཡིན་ན་དེ་ཉེན་ཁ་ཅིག་ག་བརྩི་གི་ཡོད་རེད། གཅིག་ནས་ཞལ་འདེབས་ལེན་ནས་གི་མི་དེ་ཚོ་གི་དཔེ་ཆ་དེ་འདྲའི་མང་པོ་ཅིག་བསྡུས་ནས་ཅིག་དེ་གི་ལས་ཀ་ག་རེ་བྱེད་གི་ཡིན། རྩིས་ཁྲ་ག་བ་བཏང་ཡོད། ག་འདྲས་ཅིག་པར་རྩིས་བྱེད་དཔེ་ཆ་དེ་བསྡུ་གི་ཡིན། བསྡུ་ནས་སྒང་ལ་ཚད་གཞི་ག་ཚད་ཅིག་གི་ཐོག་ནས་དེ་རྫོགས་བཅུག་གི་ཡིན། དེ་འདྲའི་གི་ཚད་གཞི་དགོས་གོ་རེད། ཡིན་པ་སོང་ཙང་། ད་ད་ལྟ་གི་དཔེ་ཆ་བསྡུ་ནས་གི་མི་དེ་ཚོ་ནང་ལ་ཅིག་འཕྲིན་ལས་སྐལ་བཟང་ཟེར་ཡ་འདྲ་བོ་དེ་འདྲའི་གི་མི་གི་ད་ཅིག་དཔེ་ཆ་དེ་མང་ཆེ་བ་བསྡུ་གི་འདུག་ད་དེ་ཚོ་ངོས་ནས་བཤད་ན་དེ་ཚོ་ལག་པ་ལ་དཔེ་ཆ་བཞག་པ་དེ་ང་ཚོ་གི་བཤད་སྟངས་བྱས་ན་སྨྱོན་པའི་ལག་པ་ལ་ག་རེ་ཟ་རལ་གྲི་བཞག་པ་ནང་བཞིན་གི་དེ་ཚོ་དཔེ་ཆ་དེ་ཁྱེར་ནས་ཅིག་འདྲ་མི་འདྲ་བྱིན་པ་ཡིན་ན། དེའི་དཔེ་ཆ་བསྡུ་ནས་གི་དོ་བདག་གི་འགན་འཁྱེར་དགོས་ཡ་ཙམ་མ་ཟད་དོ་དཔེ་ཆ་སྤྲད་ནས་གི་མི་དེ་ཚོ་གི་དེའི་ཐོག་ལ་ཏན་ཏན་གི་འགན་ཡོད། ནུབ་ཕྱོགས་རྒྱལ་ཁབ་ལ་ཆ་བཞག་ན་དེ་རྩད་གཅོད་བྱེད་ཀྱི་རེད་བ། དེ་ཡིན་པ་སོང་ཙང་ང་ཚོ་དེ་ཧ་གོ་དགོས་ཡ་གི་རྒྱུ་མཚན་གཅིག་དེ་རེད། དེ་ཡིན་པ་སོང་ཙང་ད་ད་རེས་ཀྱི་རྙོག་དྲ་འདི་ཏོག་ཙམ་ཆེན་པོ་ཆགས་ཀྱི་ཡིན་པའི་རྣམ་པ་འདྲ་བོ་དེ་འདི་གལ་སྲིད་ཆེན་པོ་ཆགས་ཀྱི་ཡོད་ན་འདི་རྒྱབ་ལོགས་ལ་པེ་ཅིང་གི་ཕྱོགས་ནས་ཕུ་རྒྱབ་ཀྱི་ཡོད་པའི་རྣམ་པ་གཅིག་ཡོད་རེད། དེ་མ་གཏོགས་བཙན་བྱོལ་སྤྱི་ཚོགས་ནང་ནས་ད་རེས་ཀྱི་འདི་ལ་རྩ་བའི་ཆ་ནས་ཆེན་པོ་ཆགས་དགོས་ཀྱི་མ་རེད། མི་མང་གི་ངས་ཧ་གོ་རེད། མི་མང་གི་70%་ནས་ཟིག་བར་ནས་རེད། འཇམ་ཐང་སེ་བསྡད་པ་ད་ཡིན་ན་སྒང་ནས་བསྡད་ནས་སྐོར་འུར་བརྒྱབ་ནས་བསྡད་མ་བཅུག་པ་འདི་ལ་རྒྱུ་མཚན་གཅིག་ཡོད་རེད། འདིའི་རྒྱབ་ལོགས་ལ་ག་རེ་ཡོད་མེད་དེ། བཙན་བྱོལ་གཞུང་ཡིན་ན་མ་འོངས་པ་ནས་གལ་སྲིད་བོད་སྤྱི་ཚོགས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ན་འདི་ཚོ་རྒྱབ་ལྗོངས་དེ་ཡག་པོ་ཅིག་སྔོག་དགོས་ཡ་དེ་ངས་བལྟས་ན་བསམ་བློ་བཏང་ཧ་ཅང་གལ་ཆེན་པོ་བསམ་གི།